མོ་ལྷན་རྒྱས་ཁམས་བཟང་། དཔེ་ཀློག་ནི་ཡོན་ཏན་སྣ་ཚོགས་ཀྱི་གཏེར་རྒྱ་རྡོལ་བའི་འབྱུང་ཁུངས་དང་། གནའ་དེང་སྐྱེས་བུ་དམ་པ་སུས་ཀྱང་གཙིགས་སུ་འཛིན་པའི་ཤེས་རིག་གི་སྒོ་མོ་འབྱེད་པའི་ཐབས་དམ་པ་ཞིག་ཡིན་པས་ན། ཐེངས་འདིར་ངེད་བུ་ཡང་ལས་ཤོག་གིས་ཀྱང་འཛམ་གླིང་དཔེ་ཀློག་ཉིན་མོ་ལ་དམིགས་ཏེ། ནོར་ཝེ་ཨོ་སི་ལོ་སློབ་ཆེན་དང་། ཉི་ཧོང་གི་ཁ་ན་ཛ་བ་རྒྱལ་གཉེར་སློབ་ཆེན། ཨོ་སི་ཁྲུ་ལི་ཡ་ལ་ཐུ་བུ་སློབ་ཆེན། ཨ་རིའི་ཝེར་ཇི་ནི་ཡ་སློབ་ཆེན། ཐའི་ལེན་དིའི་ཆང་མེ་སློབ་ཆེན། ཀྲུང་གོའི་པེ་ཅིན་སློབ་ཆེན་བཅས་རྒྱལ་ཕྱི་ནང་གི་སློབ་ཆེན་གྲགས་ཅན་དྲུག་ནས་ཐོན་པའི་བོད་ཀྱི་ན་གཞོན་འབུམ་རམས་པ་དྲུག་གདན་ཞུ་གནང་སྟེ། སློབ་ཆེན་དེ་དག་གི་སློབ་སྦྱོང་དང་། དཔེ་ཀློག་བྱེད་སྟངས་སྐོར་ནས་བཅར་འདྲི་བྱ་འཆར་ཡོད། ཐེངས་འདིའི་བཅར་འདྲི་བྱ་ཡུལ་ནི་ཨོ་སི་ཁྲུ་ལི་ཡ་ལ་ཐུ་བུ་སློབ་ཆེན་ནས་ཡོང་བའི་འབུམ་རམས་པ་ཟླ་བ་བསྟན་འཛིན་ཡིན། ང་ཡིན་ན་མྱིང་ཟླ་བ་བསྟན་འཛིན་ཟེར་མོ། དེ་ནས་ཨོ་སི་ཁྲུ་ལི་ཡ་སློབ་གྲྭ་སོང་ན་སློབ་གྲྭ་དེ་གི་མྱིང་ལ་ཊོབ་ཡུ་ནི་ཝར་སི་ཊི་ཟེར་མོ། རྒྱ་སྐད་གི་ལི་ཁྲོ་བོ་大学གི། དེར་སོང་ན་ལོ་2013གི་ལོ་སོང་ནི་རེད། དེ་ནས་མཐར་ཕྱིན་དུས་ལོ་2018། ད་ལོ་ལྔ་འགོར་སོང་ནི་རེད། དེ་ནས་ད་གཙོ་བོ་ཆེད་སྦྱོང་གཙོ་བོ་སྐད་བརྡ་རིག་པ་རེད། སྐད་བརྡ་རིག་པ་ད་ང་ཆོ་གི་སྐད་ཆ་རིག་པ་ཟེར་གི་སྐད་བརྡ་རིག་པ་གཉིས་ཀ་བཤད་སྲོལ་གི་མོ། ད་སྐད་བརྡ་རིག་པ་རེད། དེ་ནས་ལོ་ལྔ་སློབ་སྦྱོང་ཡིན་ནི་མོ། དེ་ནས་སློབ་སྦྱོང་ཡིན་ནི་གི་ད་ཆེད་ཆི་ཟིག་ནི་ཁ་བྱང་ཟིག་ནི་རེད། ཁ་བྱང་གཙོ་བོ་ཞིབ་འཇུག་བྱེད་ས་གཙོ་བོ་གི་ཕ་ཡུལ་སི་ཁྲོན་རེད་མོ། སི་ཁྲོན་ན་ང་ཆོ་ཕ་ཡུལ་གི་ལུང་པ་གི་སྐད་ཟིག་ཡོད་ནི་རེད། སྐད་དེ་གི་མྱིང་ང་གནམ་གཞི་ཁ་ཐོག་ཟེར་ནི་རེད། དེ་ནས་གཙོ་བོ་སྦྱོང་བྱ་སློབ་གཉེར་བྱེད་ས་ཆི་ཟིག་ནི་ཞིབ་འཇུག་གི་དམིགས་ཡུལ་གཙོ་བོ་གནམ་གཞི་གི་སྐད་གནམ་གཞི་ཁ་ཐོག་ཟེར་ནི་རེད་མོ། དེ་ཞིབ་འཇུག་ཡོད་ནི་རེད། དེ་གི་བརྡ་སྤྲོད། Reference Grammar ཟེར་ནི་མོ། དབྱིན་སྐད་གི་རྒྱ་སྐད་གི参考语法ཟེར་གི། ད་གཙོ་བོ་ལུང་པ་གི་ང་ཆོ་སྐད་དེ་སྐད་བཤད་མཁན་ཕལ་ཆེར་མྱི་མགོ་སྟོང་ཕྲག་ལྔ་དྲུག་མ་གཏོགས་མེད་གི་མོ། ད་དེ་མེད་པ་རུ་འགྲོ་གི་མོ་ལམ་སང་། དེ་ད་གཙོ་བོ་དེ་གི་བརྡ་སྤྲོད་དེ་ཞིབ་འཇུག་བྱེད་པའི་ཆེད་དུ་དེ་མོ་ཟིག་རེད། ང་ཆོ་དཔྱད་རྩོམ་གཙོ་བོ་ད་གཙོ་བོ་དེ་རེད། དེ་ནས་ལོ་ལྔ་དེ་ནས་ཨོ་སི་ཁྲུ་ལི་ཡ་ནས། དཔེ་ཀློག་བྱེད་སྟངས་ཟེར་ན་ད་ཨོ་སི་ཁྲུ་ལི་ཡ་ནང་ལོགས་དཔེ་ཀློག་བྱེད་སྟངས་ད་ཕལ་ཆེར་ཨོ་སི་ཁྲུ་ལི་ཡ་ཁེ་རོ་ཟེར་ནས་བཤད་དཀའ་རྒྱུ་རེད། རྒྱུ་མཚན་ཆི་རེད་ཟེར་ན་གཙོ་བོ་ནུབ་ཕྱོགས་ན་ད་ངས་ཨོ་སི་ཁྲུ་ལི་ཡ་བཤད་ནོ་དེ་ན་ཙིག་ཟིག་མི་བདེ་གི་མོ། གཙོ་ད་དབྱིན་སྐད་གི་དབྱིན་ཡིག་དང་ཡི་གེ་བཀོལ་སྤྱོད་བྱེད་པའི་རྒྱལ་ཁབ་ཟེར་ན་ཕལ་ཆེར་དེ་གི་ན་ཙིག་ཟིག་ལ་བར་བདེ་ཁ་ཟེར། གཙོ་བོ་ཆི་རེད་ཟེར་ན་ཁོ་ཆོ་དཔེ་ཀློག་གི་གོམས་གཤིས་ཟེར་ན་དཔེ་ཀློག་གི་ཆི་ཟིག་ནི་བྱེད་སྟངས་ཕལ་ཆེར་ཙིག་ཟིག་རིགས་འདྲ་རེད་མོ། ཁོ་ཆོ་ངེད་ཀྱི་གཞན་པ་གི་ཁ་བརྡ་ཡོད་ན་ད་ཕལ་ཆེར། ད་གཙོ་བོ་ཁོ་ཆོ་དཔེ་ཀློག་བྱེད་སྟངས་སོགས་གཙོ་བོ་ཆི་ཟིག་རེད་ན་ཙིག་ཟིག་ཁོ་ཁྱད་པར་ཟིག་ཡོད་གི། གཙོ་བོ་རྒྱུན་དུ་ངེད་ཆོ་དཔེ་ཀློག་ཡོད་དུས་རྒྱུན་དུ་ངས་སྣ་ཁ་འདི་མོ་ཟིག་གཉིས་གི་ཡོད། སྣ་ཁ་གཅིག་ཆི་རེད་ཟེར་ན། ད་ཁ་ཕྱོགས་ཡོད་པའི་དཔེ་ཀློག་གཅིག་ཆི་རེད་ཟེར་ན་དེ་ཁ་ཕྱོགས་ཡོད་པའི་དཔེ་ཀློག་དེ་ད་རྒྱུན་དུ་ངི་ཆོ་དཔེར་ན་ཁ་ཕྱོགས་མེད་པའི་དཔེ་ཀློག་ཟེར་ན་རྒྱུན་དུ་དཔེར་ན་ཁྱོད་ཆེད་ལས་གང་ཡིན་ན་དཔེར་ན་ཆོས་ལུགས་དཔེ་ཆ་ཟིག་བལྟས་དང་དེ་རང་རེད། དེ་ནང་ཀ་ཁྱོད་དཔེ་ཆ་དེ་བལྟས་མ་ཚར་དེ་རང་ཀློག་མ་ཚར། ཡང་སང་ཉིན་སོང་ན་ཡང་དཔེར་ན་ཡང་གཏན་ཚིགས་རིག་པའི་དཔེ་ཆ་ཟིག་དང་ལག་ཁ་བཟུང་། དེ་ཆི་ཟེར་ན་རྒྱུན་ཟིག་འཁྱོངས་མེད་ཀ། དེ་ནས་ཡང་ནང་ཀ་ནང་ནས་ཡང་ཕྱི་ནང་ཀ་དེ་ནང་རྒྱང་རྒྱང་ད་མིའི་རིགས་ཀྱི་དཔེ་ཆ་ཟིག་ལག་ཁ་ཁྱེར་འོང་ན་འདྲ། དེ་ཀྱང་ད་ཁ་ཕྱོགས་མེད་པའི་དཔེ་ཀློག་མོ། རྒྱུན་དུ་དེ་ང་སློབ་གྲྭ་མ་སོང་ད་ང་ར་དེ་མོ་རེད། ད་ང་རང་གི་ཉམས་མྱོང་འདྲ་ལས་ཁ་ད་ཡོད་ནོ་ར་ཚོ་ད་དེ་མོ་ཟེར། ད་ཨོ་སི་ཁྲུ་ལི་ཡ་ན་ཚོ་ན་ཚོ་ཁོ་ཆོ་ད་དབྱིན་ཡིག་དང་ཡི་གེ་བཀོལ་སྤྱོད་བྱེད་པའི་ད་རྒྱལ་ཁབ་ཕལ་ཆེར་ད་དེ་མོ་ཟིག་རིགས་འདྲ་ས་ཟིག་གི། གཙོ་བོ་ཁོ་ཆོ་དཔེ་ཀློག་ཡིན་ན་ཆི་ཟིག་གི་ན་ཁ་ཕྱོགས་ཡོད་པའི་སྒོ་ནས་དཔེ་ཀློག་ཡོད་གོ། ད་ཁ་ཕྱོགས་དེ་གང་ལ་ངོས་འཛིན་དགོས་ན་ད་ཆེད་སྦྱོང་རེད་མོ། གཙོ་བོ་ད་རྒྱ་གི་专业ཟེར་གི་མ། ད་ཆེད་སྦྱོང་ད་ཁྱོད་ཀྱི་ཆེད་སྦྱོང་ཁ་བརྡ་གང་ཆེད་སྦྱོང་གི་ཁ་ཕྱོགས་གང་ཡིན་ན་དཔེར་ན་ངའི་ཆེད་སྦྱོང་ན་སྐད་བརྡ་རིག་པ་རེད་མོ། ད་སྐད་བརྡ་རིག་པ་ཡིན་ན་ཁྱོད་ད་སོང་སློབ་གྲྭ་དེ་ར་སོང་དེ་ད་དཔེ་ཆ་ལྟ་ནི་གཙོ་བོ་ད་ཁྱོད་དཔེ་ལྟ་ཁང་ནང་སོང་ན་ཡང་དཔེ་ལྟ་ཁང་ནང་དཔེ་ཆ་ད་གང་ལྟ་ནི་ར་ཤེས་ནི་མ་ཆོག་ནི་མ་རེད། ད་ཁྱོད་ཁ་ཕྱོགས་མེད་སོང་དུས་ད་དཔེ་ཆ་ལ་ད་གང་ལྟ་གང་ལ་གང་ལྟ་ཤེས་ནི་མ་རེད། དེ་ད་ཁ་ཕྱོགས་ཡོད་པའི་སྒོ་ནས་དཔེ་ཀློག་ཟེར་ན་ད་གཙོ་བོ་འདི་ར་བཤད་དགོས་ནི་རེད། ད་ཁོ་ཆོ་གཙོ་བོ་རང་གི་རྒྱུ་མཚན་ཅི་རེད་ན་གཙོ་སློབ་མ་ཚོ་སློབ་གྲྭ་ནང་འགྲོ་ཚར་སོང་གཞུག་ནས་ད་ཁོ་རང་གི་ཆེད་ལས་ཟིག་ཡོད་ནི་རེད་པས། ད་ཆེད་ལས་མེད་པའི་སློབ་མ་ཟིག་ད་ཡོད་ནི་མ་རེད་མོ། ད་དཔེར་ན་ང་ཡིན་ན་སྐད་བརྡ་རིག་པ་རེད་མོ། ད་རང་གི་ཆེད་ལས་དེ་ཡང་ཆི་ཟིག་ན་རང་གི་ཆེད་ལས་དེ་ཡང་ཁོ་ཡང་དགའ་ཕྱོགས་ར་འགྲོ་ཡོད་དགོས་གི་ཡ། ད་མང་ཆེ་བ་ཆེད་ལས་དེ་འདམ་དུས་དགའ་ཕྱོགས་ལ་བརྟེན་ནས་འདམ་དགོས་མོ། ད་ཨིན་ཊེ་རེ་སི་ཊི་དེ་ད་ཁ་ཕྱོགས་དེ་གཙོ་བོ་ད་ཆེད་སྦྱོང་དེ་གི་ཁ་ཕྱོགས་ཟེར་མོ། ད་ཁྱོད་ང་ཆོ་རླངས་འཁོར་གཏོང་ན་ཁ་ཕྱོགས་ཟིག་དགོས་ན་ད་ཁ་ཕྱོགས་དེ་གི་དེ་གལ་ཆེན་རེད་བསམ། དེ་ད་ཡང་ང་ཆོ་ཁ་ཕྱོགས་མེད་པའི་དཔེ་ཀློག་དེ་མི་འདྲ་ག་ཁ་ཕྱོགས་མེད་པའི་དཔེ་ཀློག་དེ་ད་ཤོང་ང་ཆོ་ཆེད་སྦྱོང་མེད་ག་ཁ་ཕྱོགས་མེད་ག་དེ་ད་དགའ་ཕྱོགས་མེད་ག་ད་གཙོ་བོ་དེ་དེ་ལ་ཁྱད་པར་ཆེན་པོ་ཟིག་རེད་བསམ་གོ། དེ་ད་དེ་ག་དེ་ད་ནང་སོང་ཚར་སོང་བའི་དཔེ་ཀློག་ཡིན་ན་ཡང་ཁྱོད་ད་ཇེ་བཙོང་ཟིག་ན་ཁ་ཕྱོགས་དགོས་ག་ཁ་ཕྱོགས་ཟིག་ཡོང་ད་ན་དེ་ ཁ་བྱང་དེ་ཙམ་མོ་ཙམ་མོ་བྱས་ན་ཡང་བསྒྲུབ་བྱ་ཟེར་ཏེ། རེད་མོ། དེ་དཔེར་ན་ངེད་ཀྱི་དེ་དུས་ཀྱི་ལྕེ་བཙུན་ཁ་བྱང་ངེད་ཀྱི་གནའ་མི་ཞིག་གི་སྐད་ཀྱི་དེ་གི་ཅི་ཟེར་གོ་ནི་རེད། བརྡ་སྤྲོད་རེད་མོ། དེ་བརྡ་སྤྲོད་དེ་གི་དེ་ལ་འགྱུར་བ་བཟང་དེ་དང་ད་རྒྱལ་ཁབ་གཞན་པ་གི་ད་མཁས་པ་ཚོ་སོགས་གི་ད་བརྡ་སྤྲོད་སྐོར་རེད། མི་རིགས་གཞན་པ་གི་ཡང་སྐད་རིགས་འཛམ་བུ་གླིང་ན་སྐད་རིགས་6000་7ཟིག་ཡོད་ནི་རེད་མོ། ད་སྐད་རིགས་སོ་སོ་གི་འདྲ་མིན་སྣ་ཚོགས་གི་ད་བརྡ་སྤྲོད་ཆི་མོ་སྐོར་བྲིས་ཡོད་ན་ད་གཞུང་ལུགས་ཆི་ཟིག་བཀོལ་སྤྱོད་ཡོད་ན་དེ་དཔེ་ཀློག་དགོས་ནི་རེད། ད་ང་དེ་དུས་ང་དཔེ་ཀློག་དཔེ་ཆ་དཔེ་ལྟ་ཁོ་ན་དཔེ་ཆ་རྩ་བ་བཟུང་སྟེ་ཁྱོད་ཁ་ཤོ་བཟོས་ནི་རེད། ད་ཡང་གཏན་ཚིགས་རིག་པ་གི་དཔེ་ཆ་ཙམ་ཡོད་ཀྱི་མ་རེད། མིའི་རིགས་ཀྱི་དཔེ་ཆ་ཙམ་ཡོད་ཀྱི་མ་རེད། ད་ཁ་ཤོ་བཟོ་ནི་མོ་དེ་གཙོ་བོ་ད་དེ་ཤེས་དགོས་ནི་རེད་ཡ། ད་དེ་མོ་ཟིག་རེད། རེད། ད་དཔེ་ལྟ་ཁང་ནང་གི་སློབ་སྦྱོང་ཟེར་ན་ཆོག་པ་ད་དཔེ་ཀློག་ཟེར་ན་ཆོག་གཙོ་བོ་ད་འུ་ཆོ་འདི་ཚ་ནས་སློབ་སྦྱོང་བཟོ་སྟངས་ད་ཁ་ཆ་ཕལ་ཆེར་ཁྱད་པར་ཆེན་པོ་ད་རིག་ས་རུ་ཡོད་གི། མི་འདྲ་ས་རུ་ཡོད་གི། ད་འདྲ་ས་ད་བཤད་མི་དགོས་གི། ད་མི་འདྲ་ས་ཁེར་ཟིག་ནས་ཤི་ན་མི་འདུག་ཆི་རེད་ཟེར་ན་ད་ཁ་ཆོ་ཆི་ཟིག་ནི་རེད། ཁ་ཆོ་གི་ཞབས་ཕྱི་དཔེ་ཆ་དཔེར་ན་དེ་རིང་ངས་དཔེ་ཆ་སྒུག་བཏང་ཟ། ངས་ལྕེ་བཙུན་ལ་འབྲེལ་བ་ཡོད་པའི་དཔེ་ཆ་ཟིག་སྒུག་བཏང་ཟ། དཔེ་ཆ་དེ་འདི་མོ་ཟིག་ཡོད་གི། དཔར་སྐྲུན་བཞག་ཟིག་ཡིན་ན་ར་ང་དེ་རིང་སོང་ང་ཁྱོད་དཔེ་ལྟ་ཁང་ནང་སོང་ཙ་གི་སོང་དེ་མེད་གི། དེ་མེད་སོང་དེ་དཔེ་ཆ་དེ་མེད་སོང་ཟེར་དེ་མོ་ཟིག་ཞུ་ས་ཟིག་ཡོད་གི། སྐད་ཆ་བཤད་ས་ཟིག་ཡོད་གི། ཉེ་བོ་ཁོ་མོ་ཁ་ཆ་ཆེད་དུ་འདི་གི་ལས་ཀ་ལས་ནོ། དེ་ད་འོ་ངའི་དཔེ་ཆ་འདི་མྱིང་འུ་ཆོ་གི་དཔེ་ལྟ་ཁང་ན་དཔེ་ཆ་འདི་མེད་གི། དཔེ་ཆ་གི་མྱིང་འདི་རེད། རྩོམ་པ་པོ་འདི་རེད། དཔེ་སྐྲུན་ཁང་འདི་རེད། ད་འདི་མོ་ཟིག་དགོས་གི། ང་མཁོ་སྤྲོད་ཨེ་ཐུབ་ཟེར་ན་ཁོ་ཅག་གི་ཆ་འཕྲིན་དེ་ཁྱེར་སོང་བ་ཁོ་ཅག་བཙལ་གི་འགྱོ་གི་མོ། ད་ཁོ་ཅག་ད་བཙལ་ན་ད་འདི་མོ་རེད་ན། རྒྱུ་མཚན་ཆི་རེད་ཟེར་ན་ཁོ་ཅག་སློབ་གྲྭ་དེ་གི་དཔེ་ལྟ་ཁང་ར་ད་འཛམ་བུ་གླིང་གི་མང་ཆེ་བ་གི་སློབ་གྲྭ་ཆེན་མོ་སོ་སོ་གི་ཆི་ཟིག་གོ་ནི་རེད། དཔེ་ལྟ་ཁོ་ཅག་འབྲེལ་བཞག་གི་རེད། ད་ཐོག་ནས། དེ་ད་དེ་མོ་ཡིན་སོང་དུས་ཁོ་ཅག་གི་སློབ་གྲྭ་ནས་དཔེ་ཆ་དེ་མེད་སོང་ན་ཁོ་ཅག་འབྲེལ་བ་ཡོད་ག་ནི་ཙམ་མོ་ཞིག་བཙལ་ནས་ཁྱེར་འོང་གི། དེ་ད་གལ་ཏེ་ཁྱོད་རང་གི་ཅི་ཟིག་ནི་ཡིག་སྒམ་ཡོད་ག་ཡིག་སྒམ་ཡིག་ག་གི་ས་གནས་ཀྱི་མཁོ་སྤྲོད་ཡོད་ན་ཁོ་ཅག་གི་ནང་ག་ནས་ཉོས་ཐོན་དུས་ཀ་ར་ཐོན་ཆོག་དཔེ་ཆ་དེ། ད་དེ་མོ་ཟེར་འདི་ད་སྟབས་བདེ་ཟིག་རེད་བསམ་གི། ཁོ་ཅག་མི་འདྲ་ས་མ་ད་གཞན་པ་ཆོ་ཕལ་ཆེར་དཔེ་ལྟ་ཁང་ནང་ནས་ཀློག་སྦྱོང་ས་དེ་ཕལ་ཆེར་གཅིག་པ་རེད། ང་མཚོན་ན་རང་གི་ཉམས་མྱོང་དེ་ན་ཟིན་ནས་ཁོ། ཨོ་སི་ཀྲི་ཡ་ནི་ཨོ་སི་ཀྲི་ཡ་ན་ཡིན་ན་ད་ནུབ་ཕྱོགས་ཀྱི་མྱི་ཟེར་ན་མྱི་དཀར་ཟེར་ན་ཆོག་པ། ད་ནུབ་ཕྱོགས་ཀྱི་མྱི་ཟེར་ན་ཆོག་པ། ཕྱི་རྒྱལ་བ་འུ་ཅག་རྒྱ་གར་གི་西方人་ཟེར་གི་མོ། ད་西方人ཟེར་ན་མང་ཆེ་བ་མྱི་དཀར་རྐྱང་པ་གོ་གི། མྱི་དཀར་ཁི་ཆ་ད་ལོ་རྒྱུས་ཐུང་ཐུང་ཡིན་ནི་རེད། དེ་ར་ཐུང་། ནུབ་ཕྱོགས་ཀྱི་མྱི་དེ་ར་ཐུང་ཡང་ལོ་100་200་ཆ་ཙམ་མ་ད་ཡོད་ནི་རེད། ད་མྱི་300་ད་ང་དེ་མོ་ཟིག་གསལ་བོ་མི་དྲན་ག་ལོ་300་དེ་མོ་མ་གཏོགས་ཡོད་ནི་མ་རེད་མོ། དེ་ར་ཐུང་ཡང་དེའི་སྔོན་ན་ཁི་ཆ་ས་གནས་ཀྱི་མི་རིགས་ཡོད་ནི་རེད། མི་རིགས་ཚོ་མི་རིགས་དང་སྐད་རིགས་ད་200་300་ཡོད་ནི་རེད་ཟེར། ད་རུང་ཚད་ཡོད་ནི་རེད་ཟེར་གི་ན། ད་ཤེས་གི་མེད། ད་བཙན་འཛུལ་ཡེད་བཏང་ཟིག་དེ་ད་སྐད་དང་རིག་གནས་རེད་ཚོ་ཉམས་སོང་ནི་རེད། ད་དེ་རིང་ནངས་ཀ་ས་གནས་ཀྱི་སྐད་ཟེར་གི་ན་ཁ་སྐད་ཟེར་ན་ད་སྐད་གཙོ་བོ་20 30་ཡིན་ན་ཕལ་ཆེར་ལྷག་མེད་གི། 20་ཆ་ཚང་28་ད་དེ་མོ་ཟིག་མི་ད་ལྷག་མེད་གི། ས་གནས་ཀྱི་གཙོ་བོ་ས་གནས་ཀྱི་མི་རིགས་དེ་ཚོ་ནུབ་བྱང་ན་ཡོད་གི་མོ། ཁོ་ཅག་ནུབ་བྱང་ན་ཡོད་མོ། དེ་ལྟར་ས་གནས་དེ་ཚོ་ན་རང་གི་ཕ་ཡུལ་སྐད་བཀོལ་སྤྱོད་ཡེད་ན་མོ། ཡིན་ན་ཡང་ད་ཨོ་སི་ཀྲི་ལི་ཡ་གི་ཤར་ཕྱོགས་ཟེར་ན་ཆོག་གི། ལྷོ་ཕྱོགས་གཙོ་བོ་དེ་དེ་ན་ད་གཙོ་བོ་སློབ་གྲྭ་ཅིག་དཔལ་འབྱོར་གི་གང་གི་དང་སློབ་གསོ་གང་གི་སྟེང་དེ་ན་ཅིག་ཟིག་འཕེལ་རྒྱས་ཡོད་ནི་རེད་མོ། ད་སློབ་གྲྭ་ནང་ནས་ན་གྲོང་ཁྱེར་ནང་ད་གཙོ་བོ་ད་དབྱིན་སྐད་དབྱིན་ཡིག་ད་དེ་གཉིས་ཀྱི་ཁྱད་པར་རེད། ད་གཙོ་བོ་སློབ་གྲྭ་ནང་སོང་ན་དཔེར་ན་ང་སོང་འབུམ་རམས་པ་བཏང་ན་ར་ད་ངས་རང་གི་ལྕེ་བཙུན་ར་ཡང་དབྱིན་ཡིག་གི་ལམ་ནས་འབྲི་དགོས་ནི་རེད། ད་བཀོད་པ་ཡོད་ནི་མ་རེད། དེ་དབྱིན་ཇི་མི་ཇི་ཁྱོད་མཐར་ཕྱིན་ན་འགྲོ་ནི་ད་དེ་མོ་ཟིག་རེད། ད་སྐད་རིགས་འདྲ་མིན་སྣ་ཚོགས་ཡོད་རྒྱུ་ག་མང་ཟིག་ལྷག་མེད་གི། ས་གནས་གི་ད་བཀོལ་སྤྱོད་ཡེད་ས་དེ་མོ་ཆེན་པོ་མེད་གི། ས་གནས་གི་སྐད་ད་གཙོ་བོ་དབྱིན་ཡིག་སྐད་དེ་མོ་ཟིག་རེད། ཨོ་སི་ཀྲི་ལི་ཡ། ང་ཆོ་ད་རང་གི་ད་ཡང་ང་ཆོ་ད་འཚོ་བ་ཟིག་ཕལ་ཆེར་འཚོ་བ་ཟིག་ཡིན་ན་ང་ཆོ་རང་གི་རང་ལ་ང་ཆོ་གི་ནམ་གཞི་ཟེར་ནི་རེད། ནམ་གཞི། ད་ནམ་ཟེར་ན་ནམ་མཁའ་རེད་པས། ད་གཞི་ཟེར་ན་ང་ཆོ་གི་ཞ་ཡི་ཞི་ལི་ནང་དེ་རེད་མོ། དེ་ད་རང་གི་རང་ནམ་གཞི་ཟེར་ནི་རེད། ནམ་གི་ཞ་ཡི་ཟེར་ནི་རེད། དེ་ད་ངས་བོད་ཡིག་གི་ལ་ན་ག་ན་མ་ཞ་ནམ་ཕ་ཡ་ད་ཤ་གི་ས་ཞེས་བྲིས་ན་རྒྱུ་མཚན་ར་དེ་རེད། ད་ནང་དོན་དེ་རེད་མོ། ད་ནམ་གཞི་ཟེར་ནི་རེད། ད་ནམ་གཞི་ཟེར་གི་ནི་ནང་དོན་ཆི་ཟེར་ན་ད་བོད། བོད་ཟེར་གི་ནི་ནང་དོན་དེ་རེད། ད་རྒྱ་སྐད་གི藏族ཟེར་གི་ནི་ད། ད་ལབ་པ་ནི་གོ་བ་ལེན་འདོད་དེ་རེད་མོ། དེ་མོ་ཟིག་རེད། ད་རང་གི་རང་དེ་མོ་ཟེར་ནི་རེད། དེ་ན་ང་ཆོ་ས་ཆ་སོ་སོ་གི་བོད་གི་ས་ཆ་ནི་བོད་གི་ས་ཆ་ནི་ང་ཆོ་ཡང་བོད་པ་ཡིན་ཟིག་ཡིན་སོང་དེ་ནམ་གཞི་ཟེར་ནི་རེད་ང་ཆོ། དཔེར་ན་ཁྱེད་སོང་ང་གི་ཡུལ་སོང་འགྲོ་བ་ཡོང་ན་ར་ཨོ་ང་ནམ་གཞི་རོགས་ཟིག་ཐོན་ད་ཟེར་གྱི་རེད། ད་བོད་ཟེར་གྱི་མ་རེད། ད་ནང་དོན་གཅིག་རེད། ད་བཤད་ཚུལ་གཅིག་ནི་མ་རེད་མོ། དེ་མྱིང་གི་སྟེང་ནས་གི་མ་རེད་མོ། དེ་གི་ད་ང་ཆོ་སྐད་ཆ་དེ་ནམ་གཞི་ཁ་ཐོར་ཟེར་ནི་རེད། སྐད་ ཀེད་ཟེར་ན་ཁ་ཐོག་ང་ཆོ་བོད་ཡིག་གི་སྐད་ཆ་ཟིག་ག་ས་ཀ་ཏ་ཀ་ཏ་ཇ་སྐད་རྗེས་འཇུག་ད་རེད་ལ། ད་ང་ཆོ་དེ་འགྱུར་སོང་། ཁ་ཐོག་ཟིག་ག་ད་དེ་ཡང་ཇེ་རིང་རྗེས་འཇུག་ད་དེ་ས་ས་བཤད་དེ་ཇེ་རིང་སོང་ནི་རེད། སྐད་ཐོག་ད་དེར་ས་ཡོད་གི། ད་ང་ཆོ་ཁ་བརྡ་མེད་ཀྱི་ནི་རེད། ད་ནམ་ཞིག་ཁ་ཐོག་ཟེར་ནི་ད་ནམ་ཞིག་སྐད་ཟེར་ནི་དེར་མོ། དེ་ད་སྐད་ཆ་འདི་གི་བཀོལ་སྤྱོད་ལ་ཁེ་ཕལ་ཆེར་ད་5600ཡན་ཆད་ད་མེད། ཕལ་ཆེར་སྟོང་ཆ་ཚར། ད་ཉམས་འཇོག་གི་ད་ལོ་10ཐ་མ་20ཕལ་ཆེར་དགོས་རྒྱུ་མ་རེད། ད་མེད་པ་རེད་འགྲོ་ནི་རེད། ད་ངས་ཨོ་སི་ཀྲི་ལི་ཡ་སོང་གི་བུ་རམ་པ་གི་སྤྱི་ཚོགས་གི་ཁ་ཕྱོགས་ར་འདི་ར་འདམ་གི་འདི་ར་རྒྱུ་མཚན་ར་དེ་རེད། ད་རྒྱུ་མཚན་ཆི་རེད་ཟེར་ན་ང་ཆོ་སྐབས་འདི་ག་དེ་ལོ་10ཐ་མ་20གི་གཞི་ནས་ཉམས་སོང་དུས་དེ་ད་ཆི་ཟིག་ནི་བརྡ་སྤྲོད་ད་ས་ཟིག་མེད་ག་གཞི་ནས། དེ་ད་མེད་སོང་དུས་ཡང་རིན་ཐང་དུ་གྲྭ་བ་ཟིག་མེད་སོང་ནི་མོ། ད་རིག་གནས་སྐད་དང་རིག་གནས་འདྲེས་བཞག་ནི་རེད། དེ་ད་དེར་འདམ་དུ་འདར་སྐྱེ་ཚེ་རེད། ད་ཉུང་ཉུང་ཉུང་ནི་རེད། ད་ས་ནས་སི་ཁྲོན་ལིང་ཧྲན་ལིང་ཧྲན་ཀྲོའུ་ཟིག་ནི་དེ་ར་ནི་རེད། ད་འུ་ཅག་མུ་ལི་རང་སྐྱོང་རྫོང་གོ་མྱོང་འགྱུར་མ་ཞིག་དེ་ད་ཙི་གི་ཐ་སྙད་དེ་ཐ་མུ་ལི་མར་གྱི་ཐ་སྙད་ནང་ནི་མོ་ཙི་གི་ད་དེ་མོ་ཟིག་རེད། གཟིགས་མོ་ལྷན་རྒྱས། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ལྷན་རྒྱས་ནས་ཕྱིན་ཆད་ཀྱང་ངའི་བོད་ཡིག་ལས་ཤག་གི་ལེ་ཚན་ལ་སྤྱན་གཟིགས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། ལྷན་རྒྱས་སྐུ་ཚེ་རིང་།